ནམ་རྒྱུན་ད་ལྔ་མཆོད་ལ་ཡ། བཞི་མཆོད་ཀྱི་ཉིན་མོ་འདི་རྒྱུད་སྨད་ཀྱི་བོད་སྐད་ད་བརྟན་བཞུགས་ཕུལ་ཡ། ཨ་ནི་ལྔ་མཆོད་ཀྱི་ཉིན་མོ་འདི་དཔལ་ལྡན་སྟོད་རྒྱུད་པའི་རྫོགས་སྐད་ཞིབ་པོ་ཞིག་བརྒྱབ་བྱས། ཨ་ནི་མཎྜལ་དེ་ཞེ་དྲག་རྒྱས་པོ་ཞེ་པོ་ཅིག་རེད། བྱས་ནས་འོ་ད་བརྟན་བཞུགས་འདི་སྟོན་གྱི་རེད། འདི་ཚར་ནས་ཨ་ནི་ཅིག་རྒྱལ་དབང་སྐུ་ཕྲེང་ཁ་ཤས་ཅིག་གིས་ཨ་ནི་ད་གདུང་རྟེན་མཆོད་རྟེན་ཡོད་རེད་པ། འཇམ་དཔལ་རྒྱ་མཚོ་དང་ཨ་ནི་གོང་ས་ལྔ་པ་ཆེན་པོ་དང་སྐུ་ཕྲེང་13པ་དང་ཨ་ཅིག་དེ་ཚོའི་གདུང་རྟེན་ཁག་ལ་ཡ་ཡང་ཅིག་མཆོད་མཇལ་རུ་ཕྱིན། ཨ་ནི་ཁྲུས་གསོལ་རབ་གནས་འདྲ་བྱས། ད་དེ་ནས་ཡི་གེ་ལོ་ཀེ་ཤྭ་རའི་སྐུ་མདུན་ལ་ཡ་ཨ་ནི་ཡང་ཁོ་རང་དམིགས་བསལ་ཅིག་ཤར་གངས་རི་མ་སྟོན་ཡག་ད། ད་གོང་ས་སྐུ་ཕྲེང་དང་པོ་ཨ་ནི་དགེ་འདུན་གྲུབ་པས་ད་མཛད་བཞག་པའི་ཤར་གངས་རི་མ་སྟོན་ཡག་ཨ་ནི་རྒྱལ་དབང་སྐུ་ཕྲེང་བདུན་པ་ཨ་ནི་སྐལ་བཟང་རྒྱ་མཚོའི་གསུང་མགུར་ཨ་ནི་སྙིང་འདབ་བརྒྱད་ཟེར་དེ་འདུག་སྟོན་གྱི་ཡོད་རེད། གྲྭ་ཚང་གི་གསུང་ཞབས་ཚོས་དེ་མདངས་བཏང་བྱས། དེ་བློ་ལ་ཡ་ཕན་པོ་རུ་ཞིག་དང་བློ་ལ་བབ་པོ་ཞིག་ཡོང་གི་ཡོད། ས་ཨིན་དེ་རེད་དེ། དེ་སྔར་གྱི་ད་འཕགས་པ་ལོ་ལྔ་མཆོད་ཀྱི་ཉིན་མོ་དེ་འཕགས་པ་ལོ་ཀེ་ཤྭ་རའི་སྐུ་མདུན་ལ་ཡ་དེ་སྟོན་ཡག་གི་དེ་འདྲའི་ལུགས་སྲོལ་ཞིག་རང་། ཨ་ནི་ངས་འདི་ད་ག་ཟེ་བ་ཞིག་ཀློག་སྙིང་འདོད་བྱུང་། ད་དང་པོ་དེ་དགེ་འདུན་གྲུབ་པས་ཨ་ནི་རྗེ་རིན་པོ་ཆེའི་སྐུ་མདུན་ནས་ག་ཟེར་རེད་གསུང་ཆོས་མང་པོ་གསན། དེ་ནས་རྗེ་རིན་པོ་ཆེས་ལུང་བསྟན་གནང་བ་ནང་བཞིན་ཨ་ནི་གཙང་ཕྱོགས་ལ་ཡར་ཕེབས། ཨ་ནི་བཀྲ་ཤིས་ལྷུན་པོ་ཕྱག་བཏབ་ཡག་དང་ཨ་ནི་ཁོ་རང་ཡི་གེ་ག་ས་ཅིག་རི་བོ་གངས་ཅན་ས་ཅིག་ཟེར་ཞོར་ཡི་གེ་རི་ཁྲོད་ཅིག་ཡོད། ང་དེ་འགྲོ་ཡི་འགྲོ་མྱོང་། བྱས་ནས་འོ་ད་དེ་འདྲས་གསུངས་བཞག་པ་ཞིག་རེད། ཤར་གངས་རི་མ་དང་སྙིང་འདབ་བརྒྱད། ཨ་ནི་བདེ་ཆེན་སྐུ་གསུང་ཐུགས། ད་བདེ་ཆེན་སྐུ་གསུང་ཐུགས་སྟོན་དགོས་མ་རེད། ང་དེ་གལ་ཆེ་དེ་རེད། རྗེ་ན་མོ་གུ་རུ། ཤར་གངས་རི་དཀར་པོའི་རྩེ་མོ་ན། རིན་པོ་ཆེ་མི་དགེ་གཙང་གི་ད་རི་ཁྲོད་དེ་འདུག་ཞུ་བའི་ཁ་ཐུག་ལ་ཨ་ནི་ཤར་ངོས་ལ་ད་གངས་རི་དཀར་ས་གཅིག་པུ་དེ་སྤྲིན་པ་དཀར་པོ་འདུག་ཟེར་ཡང་ལང་ལོང་འཁྲིགས་དེར་གཟིགས་ནས་གནང་བ་འདི་གསུངས་པ་རེད། ཤར་གངས་རི་དཀར་པོའི་རྩེ་མོ་ན། སྤྲིན་དཀར་པོ་གནམ་ལ་སྙེག་འདྲ་བ། དེ་མཐོང་བའི་མོད་ལ་བླ་མ་དྲན། དྲིན་བསམ་ཞིང་བསམ་ཞིང་དད་པ་སྐྱེས། སྤྲིན་དཀར་པོ་ལྡིང་བའི་ཤར་ཕྱོགས་ན། འབྲོག་དགེ་ལྡན་རྣམ་པར་རྒྱལ་བ་དེར། མཚན་བརྗོད་པར་དཀའ་བ་དྲིན་པོ་ཆེ། ཕ་བློ་བཟང་གྲགས་པ་ཡབ་སྲས་བཞུགས། ལམ་རིམ་གཉིས་གཉིས་ཀྱི་རྣལ་འབྱོར་དང་། ཆོས་ཟབ་ལ་ཤིན་ཏུ་རྒྱས་པར་གསུངས། བོད་ཁ་བ་ཅན་གྱི་སྐལ་ལྡན་ལ། མགོན་ཁྱོད་ཀྱི་བཀའ་དྲིན་བསམ་མི་ཁྱབ། སྒོས་སྙོམས་ལས་འཛིན་པའི་དགེ་འདུན་གྲུབ། བློ་ཅུང་ཟད་ཆོས་ལ་ཕྱོགས་པ་འདི། རྗེ་ཡབ་སྲས་རྣམས་ཀྱི་བཀའ་དྲིན་ཡིན། དྲིན་ཆེ་བར་ངེས་སོ་ཡབ་སྲས་རྣམས། དུས་འདི་ནས་བཟུང་སྟེ། དུས་འདི་ནས་བྱང་ཆུབ་སྙིང་པོའི་བར། རྗེ་ཡབ་སྲས་ཁྱེད་རྣམས་མ་གཏོགས་པ། སྐྱབས་རེ་ས་གཞན་དུ་མི་འཚོལ་བའི། ཐུགས་བརྩེ་བའི་ལྕགས་ཀྱུས་དྲང་དུ་གསོལ། དྲིན་ཇི་བཞིན་འཁུར་བར་མི་ནུས་ཀྱང་། སེམས་ཆགས་སྡང་དབང་དུ་མ་སོང་བར། མགོན་ཁྱོད་ཀྱི་བསྟན་པ་འཛིན་པ་ལ། དུས་ནམ་ཡང་བརྩོན་པར་བགྱིད་པར་སྨོན། འོ་ད་དེ་དགེ་འདུན་གྲུབ་པའི་ཐུགས་སྨོན་གནང་བ་ནང་བཞིན། ད་ག་ནང་བཞིན་ལེགས་བྲིས་མའི་ཤོག་གུ་དེ། བདག་ཡང་རྟག་ཏུ་ཚེ་རབས་དྲན་པ་དང་། བྱང་ཆུབ་སེམས་དང་ནམ་ཡང་མི་འབྲལ། རྒྱལ་སྲས་སྤྱོད་པ་རླབས་ཆེན་སྩོལ་བ་ལ། ཚུལ་ཁྲིམས་ཆུ་བོའི་རྒྱུན་བཞིན་བསྟེན་པར་ཤོག་རང་དོན་སྒྲུབ་ལ་ནམ་ཡང་མི་རེ་ཞིང་། གཞན་དོན་འབའ་ཞིག་སྒྲུབ་ལ་གཞོལ་བ་ལ། སྤྱན་དང་མངོན་ཤེས་སྨྲ་མཁས་བཟོད་པ་སོགས། གཞན་དོན་བྱེད་པའི་མཁྱེན་བརྩེ་ཚང་བར་ཤོག་ཞེས་སོགས། འོ་ད་ཐུགས་སྨོན་གནང་བཞག་པ་དེ་རེད་འདུག་ག་དགེ་འདུན་གྲུབ་པའི་རྣམ་ཐར་ནང་ལ་ཡ། ཨ་ནི་དགེ་འདུན་གྲུབ་པ་དགུང་ལོ་ཡ་80། ད་ངའི་ལོ་ཚོད་ཅིག་ལ་རེད། དགུང་ལོ་85་སོགས་ཕེབས་པའི་ཁ་ཐུག་ལ་ཡ་ཨ་ནི་ད་དགའ་པོ་ཆགས་སོང་ཟེར་ནས་གསུང་གི་ཡོད་རེད། ཨ་ནི་པཎ་ཆེན་ཡེ་ཤེས་རྩེ་མོ་དང་ཁོང་ཚང་ཚོས་ད་རྗེ་བླ་མ་ད་དེ་ག་ས་ཞུ་གི་དགེ་འདུན་གྲུབ་པ། རྗེ་བླ་མ་ཁོང་ད་ཁྱེད་རང་ཨ་ནི་ད་དག་ཞིང་ལ་ཕེབས་ཡག་གི་མཚན་མ་དེ་འདྲ་མང་པོ་བྱུང་ཡོད་རེད་པ། དེ་འདྲ་ཞུས་པ་རེད། དེ་ཞུ་དུས་ཙམ་ནས་ང་དག་ཞིང་ལ་སྐྱེ་བསམ་པ་མེད། མུ་མཐུད་ནས་ཨ་ནི་གང་དུ་སེམས་ཅན་སྡུག་བསྔལ་གྱིས་མནར་ནས་ཡོད་བསྡད་པ། ཅིག་གི་དེ་འདྲ་ཅིག་ལ་ཡ་གཞན་ཕན་སྒྲུབ་ཡག་ཡོད་ས་དེ་འདྲ་ཅིག་ལ་སྐྱེས་བསམ་པ་མ་གཏོགས་ང་དག་ཞིང་ལ་སྐྱེས་བསམ་པ་མེད་ཟེར་ནས་གསུངས་འདུག་ག། ང་དེ་ཆུ་མིག་སེམས་འགུལ་ཐེབས་སོང་སྟེ། བྱས་ནས་འོ། ཨེ་ནི་དགེ་འདུན་གྲུབ་པ་ཁོ་རང་གི་ད་འདུན་པ་དེ་འདྲ་ཞིག་སྐྱེས་བཞུགས་པ་རེད་ལ། ཨེ་ནི་དེ་ཡང་ད། དྲིན་ཇི་བཞིན་འཁུར་བར་མི་ནུས་ཀྱང་། སེམས་ཆགས་སྡང་དབང་དུ་མ་སོང་། མགོན་ཁྱོད་ཀྱིས་བདག་དུས་ནམ་ཡང་རྩོམ་པར་བགྱིད་པར་སྨོན། བྱས་ནས་འོ་ད་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ནས་མར་སོང་བ་ཅིག་གིས་རྒྱལ་དབང་སྐུ་ཕྲེང་རིམ་བྱོན་འདི་གི་སྤྱིར་སངས་རྒྱས་ཀྱི་བསྟན་པ་རིས་མེད་ཀྱི་སངས་རྒྱས་ཀྱི་བསྟན་པའི་ད་ཞབས་འདེགས་སྒྲུབ་པ་གནང་ཡོད་རེད། དཔེར་ན་རྒྱལ་བ་དགེ་འདུན་རྒྱ་མཚོ་ཆ་བཞག་ན་དགེ་འདུན་རྒྱ་མཚོའི་རྣམ་ཐར་དབྱངས་པ་ཆོས་རྗེ་ཟེར་དེ་གིས་མཛད་བཞག་པའི་རྣམ་ཐར་ཞིག་འདུག་ག། འོ་དེའི་ནང་ལ་དགེ་འདུན་རྒྱ་མཚོའི་མཚན་ལ་ཡ། རིས་མེད་པའི་རྒྱལ་བ་ཞྭ་སེར་མོ་བ་ཟེར། བསྟན་པ་རིས་མེད་ལ་བོད་ཀྱི་ག་ཚོད་བོད་ཀྱི་དད་པ་དག་སྣང་གནང་མཁན། འོ་བྱས་ནས་བོད་ཀྱི་ཆོས་འདི་དགེ་ལུགས་པ་བྱས་བྱས་ཞྭ་སེར་མོ་བཞེས་བཞུགས་མཁན་ཅིག། བྱས་ཙང་རིས་མེད་པའི་རྒྱལ་བ་ཞྭ་སེར་མོ་བ་ཟེར་ནས། འོ་དེ་འདྲ་འདུག། འོ་ས་དེ་འདྲ་ཡིན་དུས་ད་མི་སོ་སོ་དམིགས་བསལ་གྱི་ད་ཆོས་བརྒྱུད་དེ་དགེ་ལུགས་པ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་བསྟན་པ་རིས་མེད་ལ་ཡ་ད་བོད་ཀྱི་ག་ཚོད་རེད་བོད་ཀྱི་གསན་སྦྱོང་གནང་ནས་དེ་འདྲ་རེད་ཤག། དེ་ནས་བསོད་ནམས་རྒྱ་མཚོ། བསོད་ནམས་རྒྱ་མཚོ་ཁ་ཐུག་ལ་ཕལ་ཆེར་ས་སྐྱ། ད་ངས་མཚན་དེ་ཡག་པོ་ཞིག་དྲན་མ་སོང་སྟེ། གང་ལྟར་ས་སྐྱ་བླ་མ་གཅིག་དང་དམིགས་བསལ་གྱི་འབྲེལ་བ་བྱས་ནས། གུར་གྱི་གསང་ཁྲིད་དེ་ཚོ་བྱས་ནས་ཡང་ཅིག་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་འདུག། དེ་ནས་ད་ཨེ་ནི་ཡོན་ཏན་རྒྱ་མཚོ་ད་དེ་འདྲ་ཅིག་རེད། ཞེ་དྲག་གི་ཡོད་མ་རེད། ད་དེ་ནས་ཨེ་ནི་གོང་ས་ལྔ་པ་ཆེན་པོ། གང་ལྟར་ཨེ་ནི་རིས་མེད་ཀྱི་ད་གངས་ཅན་གྱི་ལྗོངས་ཀྱི་བསྟན་པ་ལ་ཡ་ཞེ་པོ་ཅིག་གི་ད་ཞབས་འདེགས་སྒྲུབ་པ་གནང་བྱས་རེད་བ། ཨེ་ནི།